སློབ་གཉེར་བྱས་ནས་འགྲོ་དགོས་རེད། ང་ཚོ་གི་ཆེད་ལས་དེ་སློབ་གཉེར་བྱེད་ཡ་དང་སྒྲུབ་པ་ཉམས་ལེན་བྱེད་ཡ་དེ་ཆགས་ཐུབ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ང་ཚོ་མ་ཤེས་པ་གི་ལས་ཀ་ཡིན་སོ་སོ་འདྲ་བོ་གཅིག་དང་། ཨ་ནི་སློབ་གཉེར་བྱེད་ཡ་དེ་རྒྱབ་ལོགས་ནས་རྒྱུ་སྤྲོད་ཅིག་གི་བསྟེན་དགོས་བྱེད་མི་དགོས་པ། སོ་སོ་རང་གིས་དཔེ་དགའ་ཞིང་སྤྲོ་བཞིན་དུ་སེམས་ཀྱི་གཏིང་ནས་ཨ་ནི་སློབ་གཉེར་བྱེད་པ་ལ་སྤྲོ་བ་དང་། སློབ་གཉེར་བྱེད་པ་ལ་མོས་པ་ཡོད་ན། ཨ་ནི་སྣང་བ་ག་འདྲ་ཞིག་འཁོར་གི་རེད་ཟེར་ན། ཉི་མ་གཅིག་ལ་སོ་སོ་གི་དཔེ་ཆ་འདྲ་བོ་ཞིག་ཀློག་ཡ་མ་བྱུང་ན། ཉི་མ་གཅིག་ལ་ག་སོ་སོ་གི་སློབ་སྦྱོང་བྱེད་དགོས་ཡ་གི་ཆ་རྐྱེན་གྱི་ལས་ཀ་དེ་བྱེད་མ་ཐུབ་ན། སེམས་ཀྱི་བཟོད་ཐུབ་པ་ཅིག་ལ་ག་རེ་ཟེར་ང་ཚོ་མ་བདེ་བ་ཡོང་ཡ། ཅིག་སྡུག་བསྔལ་འདྲ་བོ་ཅིག་ཡོང་ཡ། སེམས་ཀྱི་བཟོད་ཐུབ་པ་ཅིག་ལ་ཅིག་སྟོང་ལྷུང་ལྷུང་འདྲ་བོ་ཆགས་ཅིག་ཡོང་གི་རེད། དེ་འདྲས་ཅིག་ཆགས་པ་ཡིན་ན་ད་ཁྱོད་རང་གི་སློབ་གཉེར་ལ་ནུས་ཤུགས་ཡོད་རེད། ཁྱོད་རང་གི་སློབ་གཉེར་དེ་ཉི་མ་རེ་རེ་བཞིན་དུ་ཡར་རྒྱས་འགྲོ་གི་རེད། ཨ་ནི་ཁྱོད་རང་གི་སློབ་གཉེར་དེ་ག་རེ་ཟེར་དགོས་རེད། ཉི་མ་རེ་རེ་བཞིན་དུ་སྤུས་དག་འགྲོ་གི་རེད། དེ་དུས།